སྙིང་རྗེ་ད་ད། རི་སའི་ཀལ་བྱས་རེད་ཀོ་ཧྥི་ཀབ། ཨོ་ད་དེ་རིང་ང་ཚོ་ཚང་མ་ལོན་ཌོན་ཨའི་ལ་སླེབས་ཡོད། དེ་རིང་ང་ཚོ་ཀེབ་སུལ་ལ་འགྲོ་རེད། ད་ད་ལྟ་ང་ཨ་མ་ང་ཚང་མ་ཕྱི་ལོགས་ད་ལྟ་སྒུག་བསྡད་ར། ཁ་ཤས་ན་ང་ཚོ་ཁ་ཅིག་ཆུ་ཚོད་འདི་རེད། 12་དང་སྐར་མ་40་འགྲོ་བཞིན་རེད་ར། འོན་ཏེ་ང་ཚོ་ད་ལྟ་ཟུར་ལ་སྒུག་བསྡད་ཡོད། འདི་ལ་མི་མང་དྲགས་འདུག་ཡ། ཁ་ལ་གཞས་བཏང་མཁན་ཞིག་འདུག་མི་མང་དྲགས་འདུག་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་ད། Pass that here now, you're ready. Grab everybody and then come straight to the gate. ཨ་མ་གཉིས་གཅིག་པོ་ད་དཀའ་ལས་རྒྱབ་ལ་གྱོན་ཤག་ཡིན་ད་ང་ཚོ་འདི་རེད། ཁ་སང་ང་ཚོ་ག་ཅིག་ད་ཧ་ལོར་ཊི་ཀེ་ཊི་ལའོ་ར། ད་ང་ཚོ་ག་ཅིག་འདི་ཆུ་ཚོད་འདི་ལ་12་དང་40་45་འགྲོ་རེད། ཡིན་ནའི་ཁོང་ཚོ་གིས་སྔོན་ནས་བཏང་ནས་བཏང་གི་འདུག་ཡ། ད་ལྟ་12་ཡིན་ན་སྐར་མ་15་རེད་ཤག་ང་ཚོ་སྔོན་འགྲོ་ཡིན་པ། Thank you. Oh my god. སྐམ་དྲགས་ཚ་ལ་འདི་ལམ་ཁ་ནས། Oh my god. ད་དེ་ང་ཚོ་གང་ཅི་ད་ལི་དོ། ང་ཚོ་ད་དེ་ད་བི་ཡ་གི་འདི་ཏིས་ཤིག་ལྷོད་ལྷོད་བྱེད་ག་ལེ་ཞིག་འདུག་དོ། ཨ་ནི་འདི་གམ་ཞིག་ཞིམ་འདོད་ར། ཞེ་པ་ད་ཧ་ཡ། ངའི་ཕ་ཆུ་ས་ཡིན། ད་དེ་ང་ཚོ་ད་གང་གང་ད་ཊོབ་ལའོ་ར་ད་རྩེ་འདི་ལ་སླེབས་སོང་། གང་འདི་ལ། འདི། ཨོ། Cheese grater ཨ་ནི་ཕར་ཕྱོགས་དེ་ནོ་ཀི་ཡ་ལབ་ཀྱི་རེད་འོ་དེ་ལ། སྔོན་མ་ཕོན་རྙིང་པ། ཨ་ནི་འདི་ཚུར་ཕྱོགས་དེ་གར་ཁིན། ཨ་ནི་སེན་པོལ་སི་ཀེ་ཐི་ཌྲལ་རྒྱལ་བ་རིན་པོ་ཆེ་ལ་གནང་ས་དེ་འདི་རེད་དེ་བྱས། ཨ་ནི་འདི་ད་ལྟ་དེ་རིང་པོ་ཞིག་བ་དེ། ང་ཚོ་ཉེ་ཤོས་དེ་ཧེ་རན་ཊ་ཝར་ས། ཤར་སྟོན་ད། ཤར་ཕ་གི། ཕ་གི་དེ། ཨོ་ཨོ་ཨོ་ཤེས་ནོ་དེ། ཨོ། ཤེས་ནོ་དེ་རེད། ཁ་ཅིག་ཨ་མ། Oh my god. ཤ་ཚུ་ཤ་མ་ཞིག་ང་ཅི་ཞིག་ཏུ་གཏོང་གི་ཅི། ཕ་གི་ཚོང་པ་དེ་བྷ་ཀིང་ཧམ་པེ་ལེ་སི་ཚོང་པ་སྐྱེ་བོ་ཞིག་འདུག Oh yeah. Building long ཞིག་འདུག Yeah, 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 yeah. That's the Buckingham Palace. ག་དུས། འདི་ནི་ཤི་ནི་ཛུམ་ཅིག་ཆོག་ར། Buckingham Palace. ད་ང་ཚོ་ཊོབ་ལ་སླེབས་ཚར་སོང་། ད་ང་ཚོ་མར། Look around and explore London's skyline, but please keep a safe distance between you and other guests. If required, please ensure you are wearing a face covering. Different, by the way, yeah. Every car's different. And instead of choosing a card, can you please just say stop? Just say stop somewhere. Yeah, can you remember the card? I think it will defeat the purpose of it. ད་ང་ད་ལྟ་ལོན་ཌོན་བྷི་རིཇ་འགྲམ་ལ་ཡོད། ཨ་ནི་ངའི་རྒྱབ་ལ་ཡོད་ཀྱི་ད་ལྟ་ཟམ་པ་འདི་ད་ཡིན་ན་མིན་ན་སྙན་གྲགས་ཅན་གྱི་ལོན་ཌོན་བྷི་རིཇ་རེད། ཨ་ནི་ད་ལྟ་འདི་འགྲམ་ལ་ཅིག་ལོ་རྒྱུས་ལབ་ར། ད་ཟམ་པ་ཁོ་རང་གི་ད་དུས་ཚོད་དང་རྐྱེན་པས་ཀྱི་ད་བཟོ་བཅོས་རྒྱག་ཡ་ད་ཨེ་འདྲའི་ཁ་ཅིག་ཡང་ ལོ་རྒྱུས་ཁ་ཤས་ཤིག་འདུག་ཟམ་པ་གི་འགྲམ་ལ་ཁོ་རང་འདྲ་ཞིག་འདུག་ད་ལྟ་ཁོ་རང་གི་ད་ལོ་རྒྱུས་ལབ་ར། ཨ་ནི་དེ་གཡས་གཡོན་ལ་ག་རེ་ཡོད་མེད་ཚང་མ་འདུག་དེ་འགྲམ་ཁོ་ར་འདུག་བིལ་ཌིང་ས་ཚང་མ་ཁོ་ཚོས་བསྟན་འདུག་དེ་རེད་ཤག་ད་ལྟ་ཀེམ་ར་གི་མཐོང་སྐྱོན་ན་ཧ་མ་སོང་ར། ཡིན་ནའི་འདི་གི་ཟམ་པ་འདི་གི་འོག་ལ་ཡོད་ར། ལོན་ཌོན་བྷི་རིཇ་ལབ་ནས་དེ་ངས་ཛུམ་ཨིན་བྱས་མཐོང་གི་འདུག་བ། ལོན་ཌོན་བྷི་རིཇ་ལབ་འདུག་བ། ད་ད་ལྟ་ང་ཚོ་ད་ལོན་ཌོན་ཨའི་ནས་ཕྱིན་ནས་ང་ཚོ་ཁ་ལག་ཟ། ཨ་ནི་ང་ཚོ་ག་ལེ་ག་ལེ་མར་ད་ལྟ་ཊ་ཝར་བྷི་རིཇ། ད་ཅི་གིན་ལོན་ཌོན་བྷི་རིཇ་འདུག་ད་ད་ལྟ་ང་ཚོ་ཊ་ཝར་བྷི་རིཇ་ལ་སླེབས་སོང་། མེ་ཡར་དེ་ལོན་ཌོན་མེ་ཡར། ད་དེ་སྐོར་ངས་གཏོང་དེ་མདུན་འདུག་ར། དེ་མདུན་དེ་མེ་ཡར་ཨོ་ཕིས། ཨ་ནི་དེ་འགྲམ་ཁོ་རང་ལ་ཊ་ཝར་བྷི་རིཇ། ཊ་ཝར་བྷི་རིཇ་རེད་ཤག་ཨ་ནི་ད་ལྟ་ཊ་ཝར་བྷི་རིཇ་དེ་སྙིང་རྗེ་མོ་བྱས་ད་ཅིག་ཡོད་ར། མི་མང་ཆེ་གིས་ད་ཊུ་རིསི་ཊི་དེ་ཚོ་གིས་ད་འདི་ལོན་ཌོན་བྷི་རིཇ་རེད་བསམ་གོ་རེད་ར། ཊ་ཝར་བྷི་རིཇ་ལ་ཁ་ཅིག་ལ་ལོན་ཌོན་བྷི་རིཇ་ལ་དམིགས་བསལ་ཁག་པོ་ཞིག་མི་འདུག་ཨ། ཅིག་ཁ་ལོ་རེད། ཀ་ལར་ཕུལ་འདུག་ད་ཁག་པོ་ཞིག་མི་འདུག་ཊ་ཝར་བྷི་རིཇ་དེ་ཊ་ཝར་བྷི་རིཇ་དེ་སྙིང་རྗེ་མོ་འདུག་འོན་ཏེ་མི་མང་ཆེ་ཊུ་རིསི་ཊི་དེ་ཚོ་གིས་འཁྲུག་པོ་རེད་ཟེར་ར། ད་ང་ཚོ་ག་ལེ་ག་ལེ་གོམ་པ་བརྒྱབ་ནས་ད་ང་ཚོ་ཡིན་དེ་མ། ད་ད་ལྟ་བདེ་ཆེན་ཨ་མ་ང་ཚོ་ཚང་མ་ཆུ་ད་ལ་ཨ་ཅག་ཨ་ནི་ཅོ་ནམ་མཁའ་ང་ཚང་མ་ད་དེ་རིང་ལོན་ཌོན་ཨའི་ལ་འགྲོ་ཡིན། ཨ་ནི་ཊ་ཝར་བྷི་རིཇ། ཨ་ནི་ལོན་ཌོན་བྷི་རིཇ། དེ་ཚང་མ་སྐོར་ར་རྒྱག་ཡར་མར་གོམ་པ་བརྒྱབ་ནས་ད་ང་ཚང་མ་ཡོད་ཐང་ཆད་དེ་ར། ཡིན་ནའི་ང་ཚོ་ད་ལྟ་ནང་ལ་སླེབས། ང་ཚོ་སྒོ་ནས་གཅིག་ལ་འགྲོ་ག་པར་འགྲོ་ལབ་ན། Taste of Pakistan ལབ་ནས་ཟ་ཁང་ཅིག་འདུག་ང་མཐོང་མྱོང་མེད། ང་ཚོ་ཚང་མ་ཟ་མྱོང་ཡོད་མ་རེད། ངས་ནི་ཨ་ཅག་པས་ཁོང་ཚོ་ཟ་མྱོང་མེད་ལབ་ཟེར་ར། ཡིན་ནའི་ཨ་ཅག་གིས་ག་ལབ་ལབ་ན་ཡོད་ར། Taste of Pakistan འདི་ཨེ་འདྲ་ལྟ་དུས་ད་ཞེ་པོ་ཧང་སང་མི་རྫིག་པོ་འགྲོ་ད་ཨེ་འདྲ་གང་ཡང་མི་འདུག་ལབ་ཟེར་ར། ཡིན་ནའི་ཁ་ལག་དཔེ་ཞིམ་པོ་ཡོད་ས་རེད་ལབ། ཨ་ཅག་མོ་རང་གི་མཐོང་ཚུལ་ལ་ད་ཁ་ཅིག་ཨ་ཅག་བཱས་ནང་འགྲོ་དུས་ར་ཡ། ག་དུས་ཡིན་ན་འདི་མཐོང་གི་འདུག་ལབ། ཁ་ལག་ནས་མི་ཚང་ཨ་ཡོད་ཚ་བོ་འདི་ཡོད། ཁ་ལག་ལའིན་ཡོད་འགྲིག་དེ་ངས་མཐོང་ས་གོ་འདི་ད་དེ་རིང་ང་ཚོ་ལྟ་ག་འགྲོ་རེད། ང་ཚོ་དེ་རིང་Taste of Pakistan ལ་འགྲོ་རེད། ད་ཁ་ལག་ཨོ་ཏག་ཏག་བཱས་སླེབས་སོང་། ད་ང་ཚོ་ད་ལྟ་Taste of Pakistan འགྲམ་ལ་སླེབས་སོང་། ད་དེ་རིང་མི་ད་ལྟའི་ནང་མི་མང་ཆེ། ད་དེ་རིང་སླེབས་སོང་། ད་དེ་ཨ་དེ་ཤ། དེ་ཤི་དེ་གར་དོ། ཆུ་ད་ལ་དེ་ག་རེ། ཏུང་ངེ་དེ། ཀ་ཝ་ཅའི། ཀ་ཝ་ཅའི། བྲོ་བ་གང་འདྲ་རུ་དོ། མངར་མོ་ཡང་། ཨོ་ཁེ། ཟ་ད་ཞིམ་པོ་འདུག་རེད། ང་ཚོ་ཕར་ལོག་འགྲོ་ཡིན། རེད་ཤག་ད་ང་ཚོ་དེ་བཱས་ཀྱི་མདུན་སྐོར་ལ་བསྡད་དེ་ད་ལྟ་ཌབ་བལ་ཌེ་ཀར་ད་ཅིག་དེ་སྒང་དེར་བསྡད་དེ་ཡ། ད་དེ་འགྲོ་དེ་ལ་ཧོར་བར་འགྲོ། ཧོར་འགྲོ། ཡང་མིན་ད་ཅི་རྣམ་ཤེས་བབས་ས་ང་རང་ལོགས་སུ་བབས། When I run, lambs graze outside. The grasses here are ཨ་ནི་དེ་རིང་བདེ་ཆེན་ང་གཉིས་བ་ཀིང་ཧེམ་པེ་ལེ་སི་ལ་སླེབས་ཡོད། ང་ཚོ་ཡིན་ནང་སྐོར་རྒྱག་བསྡད་ཡིན། ཨ་ནི་ང་བྲོས་ན་ཚར་དང་པོ་རེད། བདེ་ཆེན་ཚར་གཉིས་པ་ར། ཚར་གཉིས་པ་ར། ང་ཚར་དང་པོ་རེད། ཨ་ནི་དེ་རིང་ངོ་ཤེས་ན་དེ་རིང་གཟའ་ད་ཝིག་ཌེ་འགྲོ་རེད། ད་ཡིན་ནའི་དེ་རིང་མི་ཊུ་རིསི་ཊི་ལབ་ར། ད་ཡུལ་སྐོར་སྤྲོ་འཆམ་པ་ ཧང་སང་མང་པོ་སླེབས་ཤག་ད་ལྟ་བདེ་ཆེན་ང་གཉིས་ད་ག་སི་ཡན་འདི་མ་སྐོར་ར་རྒྱག་ནང་ལོགས་ཏིས་ཏས་ཏས་ཅིག་ཡ་ཡེ་ལ་ཏས་ཏས་ཅིག་ཨ་ནི་འདི་ཕར་ཕྱོགས་ཁོ་རང་ལ་ལན་ཌན་ཨའི་མཐོང་གི་འདུག་ཕར་ཕྱོགས་ལ། འོང་འདུག་ས་དང་པོ་བདེ་ཆེན་ང་གཉིས་ལོན་ཌོན་ག་ཅིག་ཊེག་སི་ནང་འགྲོ་གི་ཡོད། Black taxi. Black taxi. ད་ང་ཚོ་འདི་ནས་ད་ལྟ་འདི་Buckingham Palace ནས་ད་ལྟ་ང་ཚོ་Piccadilly Circus དེ་ལ་འགྲོ་གི་ཡོད། Yeah. ཁོ་ཡང་སྤྱང་པོ་བྱས། ད་ཁོ་ཡ་ཡི་ཁ་ལབ་ན་ཁོ་གི་སྒོར་མོ་པའུན་10ལས་ཉུང་བ་འགྲོ་གི་རེད་ལ། མི་ཊར་འགྲོ་ན་ང་ཚོ་འགྲིག་གི་རེད་ལབ་པ། ད་ང་ཚོ་Piccadilly Circus ལ་འགྲོ་བསྡད་ཡོད། ཨོ་ལེ་ད་དེ་ཚོ། ད་ང་ཚོ་Piccadilly Circus ལ་སླེབས་ཡོད་རེད། ང་འདི་ལ་སླེབས་ཀྱི་དཔེ་བྲོས་སོང་། དམིགས་བསལ་ད་ཁྱོན་ཡོད་མ་རེད་ལ་ས་ཡིན་ནའི་ང་འདི་ལ་ད་ག་སྟངས་ཀྱི་བྲོས་སོང་། ངས་ཁ་སང་ངེད་ཀྱི་ད་ག་ད་ཁ་ལོག་རེད། ཡུ་ཊུབ་ནང་ཅིག་བལྟས་ཡིན་པ། ཁོང་ཚོས་ཀྱི་ད་ལྟ་འདི་ཕའུན་ཊེན་ཅིག་འདུག་ཨ། འདི་ཕའུན་ཊེན་འདི་ག་ཅི་ནས་ཚུར་ལབ་ན། ད་ཁོ་རང་མིང་དྲན་པ་བརྗེད་སོང་ཡིན་ནའི། པི་ཀ་ཌི་ལི་མ་ར། མིང་ཤོད་ར། མི་འདི་དོ་བདག་ཡོད་ར། ཁོ་རང་སྔོན་མ་ད་ཁ་ལོག་རེད། ཡུ་ཀེ་ལབ་ར། དེ་དུས་child labour མང་པོ་འདུག་ཨ། ཨ་ལེ། ཕྲུ་གུ་ལ་ཕྲུ་གུ་ལས་ཀ་ཆེ་ཆུང་དང་ཆུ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 ང་ནས། ཁོང་ཚོ་ད་ཕྲུ་གུ་child labour མེད་པ་ཟིན་ནས་འགྲོ་ཤི་ར། ད་ཁོ་རང་འགྲོ་ཆ་ཡིན་འདུག་ད་ཁོ་རང་གི་དྲན་རྟེན་ཆེད་དུ་འདི་ཕའུན་ཊེན་འདི་ཚུགས་ར་ན། ཁྱོད་རི་སར་ཆི་བྱེད་འདྲ། ཨོ་ཁེ། ཨ་ནི་སྔོན་མ་འགྲོ་ཡིན་ན་ད་ངེད་ཀྱི་ད་Piccadilly Circus ལ་དེ་མིང་དེ་ག་འདྲས་འགྲོ་ཅིག་རག་ཡིན་ན་བསམ་སོང་། ཨ་ནི་Piccadilly ལབ་ན་ར་འདིར་དོ་ད་བུ་གི་ད་བུ་ལབ་རེད། བུ་མོ་ལབ་ད། སྔོན་མ་དེ་ཚོས་དེ་ལ་ལྷེབ་ལྷེབ་གྱོན་གི་ད་དེ་ཆེ། ཨེ་འདྲའི་ར་ཞིག་གྱོན་གི་ད་དེ་ལ། ཨ་ལེ། འོ་འདི་ག་ཅིག་བཟོ་མཁན་ལབ་ར། ད་འོ་འདི་བཟོ་མཁན་མི་སྐད་གྲགས་ཆེན་པོ་ཞིག་དེ་ཡོད་ས་རེད། འདི་ཡོད་ཡིན་ལ། ད་ཁོ་ཡ་ཕེ་མ་སི་ཚ་དྲགས། ཨ་མི་དེ་ཚོ་ད་ས་ཆ་ག་ལ་ཐུག་གི་ད་སྐད་ཆ་ཞིག་ར། ཨ་ཁོ་ག་ཅིག་མིང་ཐོན་གི་ཟེར་ར། པི་ཀ་ཌི་ལི་ལ་ཐུག་གོ་ལ་ཞོ་ར། ཨ་སར་ཀ་སི་ལ་དེ་ཨེ་ད་ཡ་ལེ་ཊིན་ཝར་ཌི་སར་ཀལ་རེད་དོ། དེ་ལ་རའུན་ཌ་ཨ་བའུཊ་ཆེན་པོ་ཞིག་དང་རའུན་ཌ་ཨ་བའུཊ་ཆེན་པོ་དེ་ག་ལེ་ག་ལེ་ད་བརླག་འདུག་ད་ཁ་ཅིག་ན། སྔོན་མ་ཡིན་ན་ད་ལྟ་དེ་ཁེབས་ཏྲ་སྟོན་གི་འདུག་ཁེབས་ཏྲ་སྟོན་ས་དེ་ཆུང་ཆུང་ཡོད་ས་རེད། ཨ་ནི་རའུན་ཌ་ཨ་བའུཊ་མཐོང་གི་འདུག་ད་དེང་སང་ཁེབས་ཏྲ་ཁོ་ར་དེ་སྟོན་མཁན་དེ་ཆེ་དྲགས། སྟོན་ས་དེ་ཆེ་དྲགས། ཨ་ནི་རའུན་ཌ་ཨ་བའུཊ་དེ་ཞེ་དྲག་དངོས་སུ་དེ་མཐོང་གི་མི་འདུག་ཨོ་དེ་འདྲ་འགྲོ་རེད་ཤག་ཅི་ལོ་ད། དེ་རིང་བདེ་ཆེན་དང་ང་གཉིས་ཉི་མ་མཐའ་མ་རེད། ལོན་ཌོན་ལ། ང་དེ་རིང་ག་ད་ཧོཊ་པོཊ་ཟ་ཡིན། ཨ་ནི། ང་ཚོ་དགོང་དག་ཧོཊ་པོཊ་ཁ་ཅིག་ཁ་ལག་ཨེ་འདྲ་འདྲ་བྱེད་ཀྱི་ཡིན། ཕར་ཕྱོགས་འདི་ཤ་ཡོད་བྱས། ཚུར་ཕྱོགས་འདི་ཤ་མེད། Caution, you are approaching.